༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེ་སྣང་མེད་དུ་བཏང་ནས་ཕྱི་ཡི་གོ་མཚོན་བཀག་སྡོམ་བྱས་པ་ཙམ་གྱིས་ཞི་བདེ་ཡོང་གི་མེད་པ་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཐོག་བཀའ་སློབ་གསུང་འཕྲིན་སྩལ་འདུག། རྒྱ་གར་ནང་སྟོབས་ཆེན་རྒྱལ་ཁབ་20ཚོགས་འདུ། G20ཚོགས་འདུའི་ཐོག་བོད་དོན་གླེང་སློང་བྱེད་དགོས་པའི་འབོད་སྐུལ་ཞུས་པ་དང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་གཏོང་བཞིན་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ། ཨ་མི་རི་ཀའི་ནེའུ་ཡོག་མངའ་སྡེའི་ཨི་ཐི་ཀ་གྲོང་ཁྱེར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གསར་བཞེངས་ལེགས་གྲུབ་བྱུང་སྟེ་དབུ་འབྱེད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་7པའི་ཚེས་25དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་9གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་གར་ཆ་ཏིས་གར་མངའ་སྡེའི་ནང་ཆགས་པའི་སིར་པུར་ས་གནས་སུ་ཕྱི་ཟླ་9པའི་ཚེས་8ནས་9བར་འཚོགས་པའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བཀའ་སློབ་སྩལ་བའི་ནང་། གནས་ཁྱད་པར་ཅན་དེར་ནང་པའི་ལྟ་གྲུབ་སྐོར་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་འཚོགས་ཀྱི་ཡོད་པར་ཐུགས་དགྱེས་ཚོར་ཆེན་པོས་ཚོགས་བཅར་བ་ཚོར་འཚམས་འདྲི་མཛད་ཅིང་། ནང་སེམས་ཀྱི་ཞི་བདེ་སྣང་མེད་དུ་བཏང་སྟེ་ཕྱི་ཡི་གོ་མཚོན་བཀག་སྡོམ་བྱས་པ་ཙམ་གྱིས་ཞི་བདེ་ཡོང་གི་མེད་ཅེས་བཀའ་གནང་འདུག། ངས་ད་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་བསམ་བློའི་བསྒྱུར་བཅོས་གཏོང་ཡ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད། འཛམ་བུ་གླིང་གི་ཞི་བདེ་ཟེར་ཡ་དེ་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་དགོས་རེད་མ་གཏོགས། སེམས་ལ་ཞི་བདེ་མེད་པར་ཕྱི་ལོགས་ཀྱི་གོ་མཚོན་བཀག་སྡོམ་བྱས་པ་ཙམ་གྱིས་ཞི་བདེ་ཡོང་ཐུབ་ཡ་ངེས་པ་གང་ཡང་ཡོད་མ་རེད། ད་གང་ལྟར་ཞི་བདེ་ཟེར་ཡ་ངོ་མ་དེ་སེམས་ཀྱི་ནང་ནས་ད་ཡོང་དགོས་རེད་བ། ད་དེ་གི་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཉོན་མོངས་རེད། ཉོན་མོངས་ཀྱི་གཉེན་པོ་དབུ་མ་རྩ་བ་ཤེས་རབ་ནང་དང་དབུ་མ་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཟབ་པོ་འདུག་བ། ང་རང་ཆ་བཞག་ནས་ཉིན་རེ་བཞིན་དུ་ཀླུ་སྒྲུབ་ཀྱི་གཞུང་དེ་ཚོའི་གྲས་དང་ཨེ་ནི་དབུ་མ་འཇུག་པའི་གཞུང་དེ་འདྲ་མར་སྐྱོར་ནས་བསམ་བློ་བཏང་གི་ཡོད། ཕན་ཐོགས་ཞེ་པོ་ཞིག་འདུག། བྱས་ཙང་ཀ་ཨེ་ནི་དེ་རིང་དེ་ཅིག་ཆོས་ཚོགས་ཀྱི་ཚོགས་འདུ་འདི་ཚོགས་ཀྱི་ཡོད་པ་རེད། ཡག་པོ་ཞེ་དྲག་བྱུང་ཤག། ཨེ་ནི་དེ་ཚོགས་མི་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཁྱེད་རང་ཚོས་དེ་རིང་ཚོགས་འདུ་འདི་འདྲ་ཞིག་གནང་གི་ཡོད་པ་དེ་རྗེས་སུ་ཡི་རང་ཡོད། ཨེ་ནི་ད་ང་རང་དེ་བཅར་ཐུབ་ཡ་ད་བྱུང་ཡོད་མ་རེད་དེ། ཡིན་ནའི་གང་ལྟར་དེ་ཚོགས་འདུ་འདི་དོན་དང་ལྡན་པ་ཅིག་གིས་གང་ལྟར་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཨེ་ནི་ང་རྒྱལ་དང་ཁོང་ཁྲོ་དང་དེ་ཚོའི་གྲས་ཀྱིས་བྱེད་ཀྱི་ཡོད་རེད། དེ་ཡིན་མ་གཏོགས་ཆོས་དད་ཡོད་ནའི་རེད་མེད་ནའི་རེད། ཆོས་ག་རེ་ཡིན་ནའི་ནང་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཧིན་དུ་ཡིན་ནའི་རེད། གང་ལྟར་ཅིག་ཆགས་སྡང་གི་བློ་དེ་ང་ཚོ་ཚང་མ་ལོག་ལ་གཅིག་པ་ཡོད་རེད། རྒྱ་གར་ཆ་ཏིས་གར་མངའ་སྡེའི་སིར་པུར་ས་ཁུལ་ནི་ཧིན་དུ་དང་ནང་པ་གཅེར་བུ་བ་བཅས་ཀྱི་གནའ་བོའི་རིག་གཞུང་གིས་ཕྱུག་པའི་གནས་ཁྱད་པར་ཅན་ཞིག་ཡིན་པ་དང་། དམིགས་བསལ་ཁུལ་དེར་དུས་རབས་5པ་ནས་12བར་བྱུང་བའི་གནའ་བོའི་ནང་པའི་དགོན་པ་དང་། སློབ་གཉེར་ཁང་། དེ་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཞིག་ཀྱང་ཡོད་པས། དེ་སྔོན་ཕྱི་ལོ་2014ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིར་པུར་ས་གནས་སུ་དངོས་སུ་ཆིབས་བསྒྱུར་གྱིས། ཁུལ་དེར་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཏུ་གནས་གཟིགས་གནང་བའི་སྐབས། གང་ཉིད་ལ་སྒྲུབ་ཕུག་གི་ཉེ་འཁྲིས་སུ་ཆགས་པའི་གཙང་པོའི་མཐའ་རུ་དུང་དཀར་ཞིག་རྙེད་ཡོད་པ་དེ་ནི། འབྱུང་འགྱུར་མགོན་པོ་གང་ཉིད་ཀྱིས་ཆོས་ཕྱོགས་ཀྱི་མཛད་འཕྲིན་རྣམས་ཆོས་ཀྱི་དུང་སྒྲ་སྒྲོག་པ་བཞིན་ཡོང་རྒྱུ་ཡིན་པའི་རྟགས་དང་རྟེན་འབྲེལ་བཟང་པོ་བྱུང་ཞེས་བཀའ་སྩལ་གནང་མཛད་འདུག། ཨེ་ནི་ཁོང་གིས་གནས་བྱས། དེའི་མདུན་གྱི་གཙང་པོའི་ཁ་ལ་ཡ་ཆོས་ཀྱི་དུང་འདི་འདུག་སེ་སྦྱར་ཡིན་དུས་ཙང་ནས་ཨེ་ནི་ག་ལེ་ལ་འདི་གསོལ་རས་ཞུས་བྱས། ཨེ་ནི་དེ་ང་རང་སྡོད་ས་དེ་བཙུགས་ཁ་ལ་ངས་འདི་ཉར་བསྡད་ཀྱི་ཡོད། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དངོས་གནས་དྲང་གནས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་པའི་ལུང་དང་རིགས་པ་སྤྱི་དང་ལྷག་པར་རིགས་པའི་ལམ་ནས་གཏན་ལ་ཕབ་དུས་ཙང་ནས་ངས་ཆོས་ཀྱི་དུང་སྒྲ་ག་ཚོད་ཐུབ་ཐུབ་ཕ་གིར་ད་སྒྲོག་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་བྱས་འདུག་སེ་བསྡད་ཀྱི་ཡོད། དེ་ང་རང་སྡོད་ས་དེ་ཆ་ཆེན་ཞིག་འདུག་སེ་བཞག་ཤེས་དགོས་རེད། ཨེ་ནི་དེ་རིང་ཕ་གིར་ཁྱེད་རང་ཚོས་ནང་ཆོས་ཀྱི་ཅིག་ད་ནང་པའི་ལྟ་གྲུབ་དེ་འདྲ་སྐོར་ལ་ཡ་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཚོགས་ཀྱི་ཡོད་འདྲ། ཞེ་པོ་ཅིག་དགའ་པོ་བྱུང་། ཁྱེད་རང་ཚོ་ཚོགས་འདུ་དེ་ཚང་མས་ཚོགས་འདུ་དེ་ཕེབས་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཨ་ནི་འཚམས་འདྲི་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་9་པའི་ཚེས་5་ནས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་བཀའ་ཆོས་སྩལ་གནང་མཛད་ཡོད་ཅིང་། ཕྱི་ཚེས་7་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་བར་བཅར་བའི་ཝེད་ནམ་དད་ལྡན་ཆོས་ཞུ་བ་རྣམས་ལ་དམིགས་བསལ་མཇལ་ཁ་སྩལ་བའི་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་རྟོགས་པའི་ཆོས་གཉིས་པོ་དེ་བཤད་སྒྲུབ་ཁོ་ནའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་ལས་གཞན་མེད་པ་དང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འཆད་པར་ཐོས་བྱུང་དང་བསམ་བྱུང་། དེ་བཞིན་སྒོམ་བྱུང་གི་ཤེས་རབ་བསྐྱེད་དེ། རིམ་པས་རྟོགས་པ་རྒྱུད་ལ་སྐྱེ་ཐབས་འབད་བརྩོན་གནང་དགོས་པའི་སྐོར་ལམ་སྟོན་སྩལ་གནང་མཛད་འདུག། བཟང་པོ་ཆོས་གྲོགས་ཚོ་ཚང་མ་ལོག་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ། ཅིག་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ག་ལེ་ག་ལེ་སྒོམ་བྱུང་གི་རྟོགས་པ་རྒྱུད་ལ་སྐྱེ་ཐུབ་པ་ཅིག་གིས་ཁྱེད་རང་ཚོ་འབད་བརྩོན་བྱེད་དགོས་རེད། ཨ་མི་རི་ཀའི་ནེའུ་ཡོག་མངའ་སྡེ་ཨི་ཐི་ཀ་གྲོང་ཁྱེར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དབུ་འབྱེད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ནེའུ་ཡོག་མངའ་སྡེ་ཨི་ཐི་ཀ་ནས་སྙན་སྒྲོན་གནང་གི་རེད། བྱས་ཙང་ཕ་གི་ཨ་མི་རི་ཀ་འདི་ཡོད་བསྡད་པ་ད་དེ་གི་ད་གང་ལྟར་ཅིག་གི་དཔེ་ཆ་ཁྲིད་ཡ་དེ་འདྲ་ཐོག་ལ་ཨ་ནི་ཤུགས་སྣོན་ཏོག་བརྒྱབ་ཐུབ་ན་ཡག་པོ་ཆགས་ཡོད་རེད། ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་གི་གྲོང་ཁྱེར་ཨི་ཐ་ཀ་ནང་སྤྱི་ཟླ་9་པའི་ཚེས་8་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དང་འབྲེལ་བའི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་ཞིག་དབུ་འབྱེད་གནང་སོང་། ༸གོང་ས་མཆོག་གི་མཚན་ཐོག་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དེ་ནི་ཐོག་བརྩེགས་གཉིས་ཅན་དང་། དེ་ཡི་ནང་༸གོང་ས་སྐུ་ཕྲེང་14་པ་ཆེན་པོའི་མཛད་འཕྲིན་དང་འབྲེལ་བའི་འགྲེམས་སྟོན་ཁང་ཞིག་དང་། དཔེ་མཛོད་དེ་བཞིན་མི་གྲངས་250་ཙམ་ཤོང་པའི་ཚོགས་ཁང་བཅས་འདུག། རྣམ་པ་ཀུན་ཏུ་ཐུགས་ཁུར་རྒྱབ་སྐྱོར་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། མ་འོངས་པར་བསྟི་གནས་ཁང་དེ་ཡི་ནང་བོད་པའི་ཆོས་དང་རིག་གཞུང་བཅས་གོང་འཕེལ་གཏོང་ཐབས་གནང་ཡུལ། ལྷག་པར་དུ་༸གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ནང་པ་དང་ཚན་རིག་པའི་བར་བགྲོ་གླེང་གནང་ཡུལ། སེམས་དང་སྲོག་གི་བསྟི་གནས་ཁང་གི་ཚོགས་འདུ་སྐོང་ཚོགས་གནང་ཡུལ་བཅས་སུ་བེད་སྤྱོད་གནང་རྒྱུ་ཡིན་པ་བཅས། གང་ལྟར་གོང་གི་ལས་འཆར་འདིའི་བརྒྱུད། རྒྱལ་སྤྱིའི་མི་རིགས་སུ་འདྲ་ཞིག་ཡིན་རུང་། གཙོ་བོ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོའི་མཛད་པ་འཕྲིན་ལས་དང་། ལྷག་པར་དུ་ཁོང་གིས་འཛམ་གླིང་སྟེང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་གནང་མཛད་པའི་མཛད་འཕྲིན་ཁག་མང་ཚོགས་ལ་ངོ་སྤྲོད་ཙམ་མ་ཡིན་པར། དེ་ཡི་ནང་སློབ་གཉེར་གནང་ཐུབ་པའི་ཆ་རྐྱེན་བསྐྲུན་ཐབས་སུ་དམིགས་པ་ཞིག་རེད་འདུག། སྐུ་ཞབས་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དེ་མཚན་གནས་རྗེས་དྲན་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཞུ་མཁན། རྒྱལ་བ་རིན་པོ་ཆེའི་དམིགས་བསལ་གྱི་བཀའ་སྲུང་16་སྐུ་མདུན་ཡིན་པས། སྐུ་མདུན་གྱི་ཆ་བཞག་པ་ཡིན་ན་དེ་གནང་ས་ཅིག་བཀའ་སློབ་གནང་ས་ཅིག་དེ་འདྲས་ཅིག་གཞན་དང་མི་འདྲ་བ་ཅིག་གི་གྲྭ་ཚང་ཅིག་སོང་ཙང་། གཙོ་བོ་གྲྭ་ཚང་དབུས་གྲྭ་ཚང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དང་། དེ་ནས་ས་གནས་ལ་ད་ཨི་ཐི་ཀ་གི་ཡོད་པའི་གི་འགན་འཛིན་དང་ང་ཚོ་ཚང་མ་གོ་བསྡུར་ལེགས་པོ་བྱས་ནས། ད་དམིགས་བསལ་གྱི་འདི་འདྲ་ཅིག་གི་ས་ཆ་རྒྱ་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་འཛུགས་སྐྲུན་ཅིག་བྱེད་ཐུབ་པ་ཡིན་ན། ཞེ་དྲག་གི་དགེ་མཚན་ཆེན་པོ་ཡོང་ས་རེད་ཟེར་ན་ང་ཚོ་མ་གྲོས་བསམ་པ་གཅིག་མཐུན་ཅིག་ཐག་གཅོད་བྱུང་བསྡད་པ་ཅིག་ཡིན། ད་ལྟ་རྒྱལ་མཆོག་སྐུ་ཕྲེང་14་པའི་ཅིག་མཛད་པ་འཕྲིན་ལས་ཅིག་དགོངས་གཞི་སྒྲུབ་ཐབས། མཛད་པ་འཕྲིན་ལས་རྒྱུན་གནས་ཀྱི་ཆེད་དུ་ད་ལྟ་དཔེ་མཛོད་དང་ཤེས་ཡོན་འདི་འདྲའི་ཅིག་རྒྱལ་བ་རིན་པོ་ཆེའི་མཚན་དང་འབྲེལ་བའི་གསར་བཞེངས་གནང་ཡ་དེ་ཡང་ཧ་ཅང་གི་རླབས་ཆེན་ཞེ་པོ་ཅིག་རེད་དྲན་གྱི་ཡོད། དགོངས་གཞི་སྒྲུབ་ཐབས་གནང་ཡ་དེ་ཡང་གཙོ་བོ་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་གནད་དོན་མ་ཡིན་པ། བོད་པའི་གནད་དོན་ཙམ་མ་ཡིན་པ། འཛམ་བུ་གླིང་གི་མི་ས་ཡ་སྟོང་ཕྲག་8་ཀྱི་འབྱུང་འགྱུར་དང་ད་ལྟའི་བདེ་སྡུག་ལ་ཡང་འབྲེལ་བ་རླབས་ཆེན་ཡོད་མཁན་འདྲ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། དེ་ཡང་ད་རིང་གི་དབུ་འབྱེད་མཛད་སྒོའི་ཐོག་བསྟི་གནས་ཁང་འདིའི་ཐོག་ལ་དཔལ་འབྱོར་གྱི་མཐུན་འགྱུར་གཙོ་གྲས་གནང་མཁན་གྲས་ཡིན་པ་ལྕམ་Diane Brandenburg ཡང་ཕེབས་འདུག་ལ། སྐབས་དེ་དུས་ཁོ་རང་གིས་ལོ་ངོ་མང་པོའི་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་འཕྲད་བྱུང་བའི་རྗེས། ཁོང་དང་ཁོང་གི་ནང་མི་ཆ་ཚང་ལ་སེམས་འགུལ་ཆེན་པོ་ཐེབས་པའི་རྐྱེན་གྱིས། ད་རེས་བསྟི་གནས་ཁང་འདི་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་ཡིན་པ་གསུང་གི་འདུག། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་ལྟ་བུ་ཆེད་འཛུགས་གནང་བའི་དགོས་དམིགས་གཙོ་བོ་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་ཀུན་ལ་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་སྲུང་སྐྱོབ་ཞུ་རྒྱུའི་ཆེད་ཡིན་པ་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་གི་གཙོ་འཛིན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་ཀྱིས་གསུང་གི་འདུག། ཡང་སྐུ་ཞབས་སི་ཊིབ་ཧིའུ་གོ་ལགས་ནི་གོང་ས་མཆོག་གི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་དེ་ཐོག་མའི་ཁང་བཟོ་བཟོ་བཀོད་དང་འཆར་འགོད་གནང་མཁན་ཡིན་པ་རེད་འདུག་ཁོང་གིས་འདི་ག་རླུང་འཕྲིན་ཁང་ལ། Combination of reflecting བསྟི་གནས་ཁང་དེ་ཡི་ཁང་པའི་བཟོ་དབྱིབས་ནི་བོད་པའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་ག་ནང་བཞིན་ཕྱི་ལུགས་ཀྱི་བཟོ་ལྟ་ལྟར་མཉམ་བསྲེས་ཡིན་པ་གསུང་གི་འདུག་དེ་བཞིན་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་མྱོང་མེད་ན་ཡང་། ཆོས་ལུགས་གཞན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ནང་པའི་ཆོས་ལུགས་ནས་བསླབ་གཞི་ལེན་ཐུབ་ཡ་མང་པོ་ཡོད་པ་གསུང་གི་འདུག། It's become a great project. ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་དབུ་འབྱེད་མཛད་སྒོའི་ཐོག་བོད་མི་དང་ཕྱི་རྒྱལ་མི་སྣ་མང་དག་ཅིག་ཕེབས་འདུག། དེ་ཡི་ཁྲོད་བསྟན་འཛིན་ཚེ་དབྱངས་ལགས་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཆེད་མངགས་ད་རེས་ཀྱི་དབུ་འབྱེད་མཛད་སྒོའི་ཐོག་ཕེབས་ཡོད་པ་རེད། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ལགས་འོང་། ད་ལྟ་ས་གནས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག། ད་ལྟ་དགོན་སྡེའི་ས་གནས་འདི་ང་ཚོ་ས་གནས་གཞུང་དང་གཞུང་ནས་ད་ལྟ་བོད་ཀྱི་ལམ་བྱས་ནས་མིང་ཅིག་བཏགས་པ་བྱས། འདི་ནང་བཞིན་ང་ཚོ་ནིའུ་ཡོག་ནས་ཐག་རིང་པོ་ཡོད་ནའི་མོ་ཊ་བཏང་ནས་ཡོང་ན་ཡོང་མ་ཐུབ་པ་ཡོད་མ་རེད། འདི་ག་ལ་ད་ལྟ་འདི་ལ་ང་ཚོ་གིས་ད་བགྲོ་གླེང་བྱས་ད་འདི་འདྲ་མང་པོ་ཅིག་གི་གོ་སྐབས་བསྐྲུན་ཡས་རེད་ཤག། དེ་འདི་མ་ཟད་རྒྱལ་ས་དེ་བྲེལ་བ་ཚ་བོ་ཞེ་དྲག་ཡོད་དུས་ང་ཚོ་ད་རི་ཊི་རིཊ་དང་མེ་ཌི་ཊེ་ཤན་འདི་ཚོ་ཅིག་ག་འདྲ་སྐད་གྲགས་ཆེན་པོ་དང་འདི་གི་ལམ་སྲོལ་གོམས་གཤིས་དེ་ཞེ་དྲག་ཡོད་དུས་འདི་བ་ལ་མི་ཕེབས་མཁན་མང་རུ་དང་། ཨ་ནི་ཨ་རིའི་ནང་སྤྱི་བཏང་གི་ད་ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་ལ་མི་མང་པོ་ཅིག་དེ་ལ་ཚུར་སྤོས་བྱས་ས་ཆ་ཉོས་ཡོད་རེད་བ། དེ་བྱེད་དུས་ད་འདི་འདྲའི་གི་ང་ཚོ་ད་ནང་པའི་ཆོས་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་འདི་ཨ་ནི་ད་འདོད་ཀྱི་སྔར་ལས་ཨ་ནི་ཤུགས་ཆེ་བ་ད་རེས་དང་། ཨ་ནི་ད་ལྟ་ང་ཚོ་གི་སྦྱིན་བདག་མང་ཆེ་ལོ་རྒན་པ་རེད་དོ། ཨ་ནི་ཁོ་རང་ཚོའི་ཨ་བ་ཚོ་དེ་ཁྲིད་ནས་ཕེབས་ཤག་ར། འདིའི་ས་གནས་ཀྱི་ཨ་ནི་ང་ཚོ་ད་ཨ་རིའི་ཡུལ་མི་དང་ཨ་ནི་གཞོན་པ་མང་པོ་ཅིག་ལ་ཨ་ནི་ང་ཚོ་ནང་པའི་ཆོས་ཀྱི་ད་ངོ་སྤྲོད་ཡག་པོ་བྱུང་གི་རེད་འདུག་དྲན་གྱི་འདུག་ལ། ཨ་ནི་ཆོས་དར་ཁྱབ་ཆེན་པོ་འགྲོ་ཡས་དང་ཨ་ནི་ང་རང་ཚོ་བོད་མི་ལས་ཀྱི་ཨ་ནི་ཁེ་ཕན་བྱས་ཨ་ནི་ཡུལ་མི་ལས་ཐུགས་ཕན་མང་པོ་གསོས་ཐུབ་ཀྱི་འདུག་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་། ད་རེས་ཨི་ཐ་ཀ་གྲོང་ཁྱེར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་དེ་ཁུལ་དེ་ཡི་ནང་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་འགན་འཁུར་འོག་ཆེད་འཛུགས་གནང་ཡོད་པ་དང་། དཔེ་མཛོད་ཁང་དེ་ཡི་སྒྲོམ་གཞི་དང་ཁྱད་ཆོས་ནི་ཨ་མི་རི་ཀའི་སྲིད་འཛིན་གྱི་དཔེ་མཛོད་ཁང་ལྟར། དཔེ་མཛོད་ཁང་དེ་ཡི་ནང་ལ་༸གོང་ས་མཆོག་གིས་ད་བར་ལྗགས་རྩོམ་མཛད་པའི་ཕྱག་དེབ་དང་ཆོས་འབྲེལ་གྱི་ཕྱག་དེབ། དེ་བཞིན་བརྙན་མཛོད་དང་གསུང་མཛོད། གཞན་ཡང་སྐུ་ཆས་སོགས་ཡོད་པའི་བསྟི་གནས་ཁང་ཞིག་ཆགས་ཀྱི་འདུག། ཨི་ཐ་ཀ་ས་གནས་ནས་འཕར་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྟོབས་ཆེན་རྒྱལ་ཁབ་20ཡི་འགོ་ཁྲིད་ཚོར་བོད་དོན་གླེང་སློང་ཡོང་བའི་ཡོངས་ཁྱབ་ཕྱག་བྲིས་ཤིག་གནང་སྟེ། དོན་ཚན་10ཅན་གྱི་དགོས་འདུན་བཏོན་གནང་འདུག་པའི་ནང་། རྒྱ་གར་གཞུང་གིས་རེས་མོས་ཚོགས་གཙོའི་ཐོག་ནས་ཚོགས་འདུ་བསྡུ་སྐོང་གནང་བར་དགའ་བསུ་ཞུས་ཤིང་། རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་ཚོར་གཞི་རིམ་འགྲོ་བ་མིའི་ཐོབ་ཐང་མ་སྤྲད་པར་བོད་མིའི་ངོ་བོ་དང་རིག་གཞུང་། བོད་ཀྱི་ཁོར་ཡུག་གཏོར་བཤིག་ཚབས་ཆེན་བཏང་དང་གཏོང་བཞིན་པའི་ཐད་ཞུ་སྐུལ་གནང་འདུག། སྤྱི་འཐུས་ལྷན་ཚོགས་ཀྱི་ཞུ་འབོད་དོན་ཚན་10ཡི་འདིའི་ནང་ལ། བོད་འདི་རྒྱལ་རབས་ལོ་རྒྱུས་ཀྱི་དཔང་འཕེར་ཐུབ་པའི་རང་བཙན་གྱི་རྒྱལ་ཁབ་ཡིན་པ་འདི་བཙན་བཟུང་བྱས་པར་ངོས་འཛིན་དགོས་པ་དང་། བོད་མི་ཚོར་གྲངས་ཉུང་མི་རིགས་ཀྱི་ངོ་བོ་བསྐྲུན་ཐབས་ཀྱི་ལོག་འགྲེལ་བྱས་པར་ངོས་ལེན་བྱ་རྒྱུ་མེད་པ། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དོན་སྙིང་ལྡན་པའི་གྲོས་མོལ་ལ་ཞུགས་དགོས་པའི་གནོན་ཤུགས་སྤྲོད་དགོས་པ། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པ། འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་རྒྱ་ནག་དཔོན་རིགས་རྣམས་ལ་ཁྲིམས་ཐོག་ནས་ཉེས་ཆད་འགེལ་དགོས་པ་སོགས་ཀྱི་འབོད་སྐུལ་ཞུས་འདུག། རྒྱ་གར་ནང་དུ་ཡར་ཐོན་ཅན་གྱི་རྒྱལ་ཁབ་20ཡི་ཚོགས་འདུ་སྐོང་བཞིན་པའི་ཐད། བོད་དོན་གླེང་སློང་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་གཏོང་བཞིན་པར་ངོ་རྒོལ་གྱི་ལས་འགུལ་ཁག་ཅིག་ལྡི་ལི་བོད་སྒར་བསམ་ཡས་གླིང་དུ་སྤེལ་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྒྱལ་ས་ལྡི་ལི་ཁུལ་དུ་སྤྱི་ཟླ་9པ་གི་ཚེས་པ་9ནས་19བར་འཛམ་གླིང་ཡར་ཐོན་རྒྱལ་ཁབ་ཁག་20གི་ཚོགས་ཆེན་སྐོང་བཞིན་པར་བརྟེན། ལྡི་ལི་བོད་སྒར་བསམ་ཡས་གླིང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་གནང་ནས། ཚོགས་འདུ་དེར་རྒྱ་ནག་གི་སྲིད་བློན་ལི་ཆང་གིས་རྒྱ་ནག་གཞུང་གི་ཚབ་བྱས་ནས་བཞུགས་བཞིན་པར་བརྟེན། ངོ་རྒོལ་སྐད་འབོད་ཧ་ཅང་ཤུགས་ཆེ་ཟིག་སྤྱི་ཟླ་9པ་གི་ཚེས་པ་8གི་ཉི་མ་སྤེལ་ཡོད་ཅིང་། སྐབས་དེར་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། ལས་འགུལ་འདི་སྤེལ་དོན་ནི་རྒྱལ་ཁབ་20གི་ཚོགས་ཆེན་གྱི་སྟེང་བོད་དོན་གླེང་སློང་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་མིའི་ངོ་བོ་རྩ་མེད་དུ་བཟོ་བཞིན་པ་སོགས་མཚམས་འཇོག་དགོས་པ། ཇི་སྲིད་དུ་བོད་དོན་བདེན་མཐའ་མ་སེལ་གྱི་བར་དུ། བོད་མིའི་ལས་འགུལ་མཚམས་འཇོག་མི་སྲིད་པ་སོགས་དོན་ཚན་གསུམ་བཏོན་པ་འགྲེལ་བརྗོད་གནང་གི་འདུག། དགོས་འདུན་དོན་ཚན་དང་པོ་དེ་གངས་ཅན་ད་ལྟའི་གི་ཚོགས་འདུ་འདིའི་ཐོག་ལ་བོད་དོན་སྐོར་ལ་གླེང་སློང་གནང་རོགས་བྱེད་ཟེར་ཏེ་འབོད་སྐུལ་ཞུས་ཏེ་གནད་དོན་དང་པོ་ཆགས་བསྡད་ཡོད། གཉིས་པ་དེ་དགྲ་བོ་རྒྱ་དམར་གཞུང་ལ་ད་ལྟའི་ཆ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ། ལྷག་པར་དུ་ཡང་བོད་པའི་ངོ་བོ་དང་བཅས་པ་རྩ་བརླག་བཏང་ཡ་གི་འཆར་གཞི་རིགས་དེ་མཚམས་འཇོག་བྱེད་དགོས་ཡོད་ཟེར་ཏེ་དོན་ཚན་གཉིས་པ་ཆགས་བསྡད་ཡོད། དོན་ཚན་གསུམ་པ་དེ་ཇི་སྲིད་ཀྱི་བར་དུ་ང་ཚོ་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་དེ་སྲིད་ཀྱི་བར་དུ་ཡང་བོད་མིའི་ལས་འགུལ་སྤེལ་ཡ་དང་། ལྷག་དོན་དུ་ཡང་རྒྱལ་ཁབ་ཚང་མས་ཀྱི་བོད་དོན་སྣང་མེད་དུ་བཏང་བ་མ་ཡིན་པ་བྱས་ནས་ དོ་སྣང་བྱེད་དགོས་ཡོད་ཟེར་ཏེ་དགོས་འདུན་དོན་ཚན་གསུམ་པ་འདི་གསུམ་གཞི་བཞག་ཐོག་ནས་ཀྱི་དེ་རིང་ང་ཚོ་ལས་འགུལ་ཆགས་བསྡད་ཡོད་ཞུ་ཡ་ཡིན། རྒྱ་གར་གཞུང་གིས་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་ཉིན་ཤས་ནས་བཟུང་ལྡི་ལི་བོད་སྒར་བསམ་ཡས་གླིང་ལ་ཉེན་རྟོག་པ་གིས་དམ་དྲག་གནང་ཡོད་པ་མ་ཟད། ཉི་མ་ཁ་ཤས་རིང་རྒྱལ་ས་ལྡི་ལི་ཡོངས་ཀྱི་ཚོང་ཁང་ཆེ་ཁག་དང་ཟ་ཁང་གློག་བརྙན་ཁང་། མི་མང་འདུ་འཛོམས་དང་འགྲིམ་འགྲུལ་གྱི་མཚམས་འཇོག་གི་བཀའ་རྒྱ་བསྡམས་ཡོད་པ་དང་མཚུངས་སུ། བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་ལ་སྐྱོད་མཁན་གྱི་སྤྱི་སྤྱོད་རླངས་འཁོར་ཁག་ལའང་བཀག་འགོག་སོགས་གནང་གི་ཡོད་སྟབས། ལྡི་ལི་བོད་སྒར་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་མཁན་ཚོ་བསམ་ཡས་གླིང་གི་སྒོ་རྩ་ནས་མ་གཏོགས་འདུ་འཛོམས་གནང་མི་ཆོག་པ་བཟོས་ཡོད་པར་བརྟེན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཀྱང་སྐད་འབོད་གནང་ས་དེ་གར་མཚམས་འཇོག་གནང་དགོས་ཐུག་ཡོད་ཅིང་། སྐབས་དེར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་ཚོགས་འདུ་གལ་ཆེན་དེར་རྒྱ་ནག་གཞུང་གིས་ཆ་ཤས་བླངས་ན་མི་འགྲིག་པ་དང་། རྒྱ་ནག་གིས་བོད་ནང་ཉིན་འཁྱོལ་ནའང་མཚན་མི་འཁྱོལ་བ་གི་དྲག་གནོན་བྱས་དང་བྱེད་བཞིན་པ། བོད་ཕྲུག་ཧ་ཅང་མང་བོ་རྒྱ་བསྒྱུར་གྱི་སྲིད་བྱུས་སྤེལ་བཞིན་པ་སོགས་གསལ་སྟོན་གནང་གི་འདུག། སོ་སོའི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་སྒྲིག་སྦྱོང་བྱས་པ་ཡིན་པའི་ནས་ཀྱི་བཙོན་ཁང་ནང་ལ་བཙོན་འཇུག་བྱས་ཡ། བོད་མིའི་ཉེན་ནོར་འཁྲུལ་གང་གཅིག་གིས་མ་བྱས་པ་ལ་བརྟེན་བྱས་བྱས་ནས་ད་ལྟ་ཡིན་པའི་ནས་ཀྱི་བཙོན་ཁང་ནང་ལ་ཁྲིམས་ཐག་བཅད་བྱས་ནས་གང་ཅི་ཉེས་རྡུང་བཏང་ཡ་བཙོན་འཇུག་བྱས་ཡ། བོད་ནང་ལོགས་ལ་ད་རིང་ཁ་སང་བྱིས་པ་ལོ་5་ཡན་འདབ་ཚང་མ་ལོགས་ལ་རྒྱ་ནག་གཞུང་གིས་མ་འདོད་བཞིན་དུ་གཏན་འཇགས་སློབ་གྲྭའི་ནང་ལ་བླུགས་བྱས་བྱས་ནས་སློབ་གྲྭ་འདི་ཚང་མའི་ནང་ལོགས་ལ་ག་རེ་བསླབ་དགོས་རེད། རྒྱ་ནག་གཞུང་གིས་རྒྱ་ཡིག་བསླབ་དགོས་རེད། རྒྱ་ནག་རིག་གཞུང་བསླབ་དགོས་རེད། འདི་འདྲའི་གི་ཐོག་ནས་ཀྱི་སློབ་གསོ་ངན་པ་སྤྲད་བྱས་བྱས་ནས། བསམ་བློའི་གི་དམིགས་ཡུལ་གཙོ་བོ་དེ་བོད་དེ་རྒྱ་དེ་བསྒྱུར་ཡ། བོད་མི་དེ་རྒྱ་མི་བསྒྱུར་ཡ་རེད། འཛམ་གླིང་ཡར་ཐོན་རྒྱལ་ཁབ་20་གི་ལྷན་ཚོགས་དེ་སྤྱི་ལོ་1999་གི་ལོ་ནས་འགོ་བཙུགས་ཏེ། ལོ་རེ་བཞིན་རྒྱལ་ཁབ་20འི་ཁོངས་གཏོགས་ཀྱི་ས་གནས་ཁག་ཏུ་གནང་བཞིན་པ་དང་། སྔ་ལོ་ལྷན་ཚོགས་དེ་ཧིན་རྡུ་ནི་ཤི་ཡ་གི་ནང་འཚོགས་སྐབས། དམག་འཁྲུག་མཚམས་འཇོག་གནང་དགོས་པ་ཡུལ་དེའི་སྲིད་འཛིན་ཇོ་ཁོ་ཝི་དོ་དོ་ལགས་ནས་ཤུགས་ཆེ་གསུངས་ཡོད་ནའང་། ཡུ་ཁུ་རེན་ནང་གི་དམག་འཁྲུག་ད་དུང་ཡང་མཚམས་འཇོག་བྱེད་མ་ཐུབ་པར་ལྷག་ཡོད་པ་མ་ཟད། འདི་ལོ་ཡང་ཨུ་རུ་སུ་གི་སྲིད་འཛིན་ཕུའུ་ཀྲིན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལྷན་ཚོགས་དེར་བཞུགས་ཀྱི་མེད་པ་དེས། ཚོགས་མི་རྒྱལ་ཁབ་ཕན་ཚུན་གྱི་བར་བསམ་ཚུལ་ཐ་དད་དང་འགལ་ཟླ་མངོན་གསལ་ཅན་ཡོད་པ་གི་མཚོན་དོན་རེད་འདུག་ཅེས་ཆབ་སྲིད་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་9་པའི་ཚེས་6་ཉིན་ཐེ་ཝན་ནང་གི་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་སྣེ་ཁྲིད་འོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ལས་བྱེད་དང་འགན་འཛིན་གཙོས་པའི་མི་སྣ་ཁག་ཅིག་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཕེབས་ཏེ། སྐུ་ཚབ་དོན་གཅོད་གཙོས་པའི་ལས་བྱེད་ལྷན་དུ་བོད་དོན་སྐོར་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་གནང་ཡོད་འདུག། དེ་ནི་ཨ་མི་རི་ཀའི་སྐུ་ཚབ་ཚོགས་ཆུང་དེ་ཡིས་ཐེ་ཝན་ནང་ཆོས་ལུགས་རང་དབང་གི་ཚོགས་ཆེན་ཞིག་གི་ཐོག་ལ་ཕེབས་པ་དང་བསྟུན་ནས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་གནས་སྟངས་དང་། ཐེ་ཝན་བོད་མི་ཚོའི་གནས་སྟངས་སོགས་ཀྱི་ཐད་རྒྱུས་ལོན་ཡོང་ཆེད་ཆེད་མངགས་ཕེབས་པ་ཞིག་ཡིན་པ་དང་། དེའི་སྐོར་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། སྐོར་ལ་ཉམས་ཞིབ་བྱས་པ་མ་ཟད་ནི་བོད་སྐོར་ལ་དཔེ་དོ་སྣང་དང་མཁྱེན་རྟོགས་ཡོད་པ་ནི་རྡ་རམ་ས་ལ་འདི་ཚོ་ཕེབས་མྱོང་པ། སྐྱབས་མགོན་རིན་པོ་ཆེ་མཁྱེན་མྱོང་ཡོད་པ། ནི་བོད་ཀྱི་གནས་སྟངས་དང་། དེ་ག་ནང་བཞིན་གྱི་ང་ཚོ་ད་ཆོས་དང་རིག་གཞུང་དང་སྤྱི་སྐོར་ལ་ཛ་དྲག་གི་གནས་སྟངས་འདི་ཚོ་ལ་ཧ་ཅང་གི་དེ་ནི་རྒྱབ་སྐྱོར་དང་དོ་སྣང་ཡོད་མཁན་གྱི་མི་ཆགས་བསྡད་ཤག། ཐེ་ཝན་དོན་ཁང་དུ་འཚམས་གཟིགས་སུ་ཕེབས་མཁན་གྲས་སུ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་ལས་བྱེད་མི་སྣ་གཉིས་ཀྱིས་ཕེབས་རོགས་ཞུས་ཏེ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ལས་བྱེད་འགན་འཛིན་སྐུ་ཞབས་པེ་རོ་ཀྲོ་ཙ་ལགས་དང་འགན་འཛིན་གཞོན་པ་མེཊ་ཁུ་རི་ལགས། སྲིད་བྱུས་དང་རླུང་འཕྲིན་བརྒྱུད་ལམ་གྱི་འགན་འཛིན་སི་ཀོཊ་ཕི་ལིབ་སི་ལགས། ཉམས་ཞིབ་པ་ཨེ་ན་སི་ཀོཊ་བེལ་ལགས་བཅས་སྐུ་ཚབ་དྲུག་ཕེབས་ཡོད་འདུག། སྐུ་ཚབ་རྣམ་པས་རྒྱ་ནག་གཞུང་ནས་བོད་དུ་འཛིན་པའི་དྲག་རྩུབ་ཅན་གྱི་སྲིད་བྱུས་ལ་ཨ་མི་རི་ཀའི་གཞུང་དང་མི་མང་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་རླབས་ཆེན་གྱི་དགོངས་པ་ལ་རྩེ་གཅིག་ཏུ་གུས་བརྩི་ཞུས་པའི་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་འཛིན་བཞིན་ཡོད་པ་གསུངས་འདུག། ནང་སྲིད་ལས་ཁུངས་ཀྱིས་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཉོ་རྒྱུའི་ཆོག་མཆན་མ་རག་གི་བར་དུ་བོད་མི་ཚོར་རྡ་རམ་ས་ལའི་ཁུལ་དུ་ས་ཁང་མཐུན་རྐྱེན་སྦྱོར་སྤྲོད་བྱེད་རྒྱུའི་གནས་བབ་མེད་ཅེས་སྲིད་སྐྱོང་མཆོག་གིས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་9་པའི་ཚེས་4་ནས་7་བར་ཉིན་གྲངས་བཞིའི་རིང་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་བོད་མིའི་སློབ་གྲྭ་དང་དགོན་སྡེ། དེ་བཞིན་ཚོགས་སྡེ་ཁག་བཅས་སུ་གཞུང་འབྲེལ་འཚམས་གཟིགས་སུ་གནང་མུས་ཡིན་པ་བཞིན། འཚམས་གཟིགས་ཉིན་མཐའ་མའི་ཕྱི་དྲོ་རྡ་ས་ས་གནས་འགོ་འཛིན་གྱི་ཚོགས་ཁང་གསར་པའི་ནང་། སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་འདས་པའི་ལོ་གཉིས་དང་ཕྱེད་ཀའི་ལྷག་རིང་བཀའ་ཤག་སྐབས་16་པའི་ལས་དོན་བྱེད་ཕྱོགས་དང་མ་འོངས་མདུན་སྐྱོད་སོགས་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། སྲིད་སྐྱོང་མཆོག་གིས་ལས་འཁུར་དམ་འབུལ་ཞུས་པའི་རྗེས་ཟླ་བ་གསུམ་ལྷག་རིང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཕྱག་ལས་གནང་ཕྱོགས་ཀྱི་ཐོག་དམིགས་བསལ་ཤུགས་སྣོན་བརྒྱབ་ཡོད་པ་གསུངས་ཤིང་། ད་ལྟའི་ཆར་བཀའ་ཤག་གི་ངོས་ནས་སྒྲུབ་དགོས་པའི་ལས་དོན་གལ་ཆེ་ཤོས་ཤིག་ནི་གཞིས་ཆགས་སྲ་བརྟན་དུ་གནས་ཐབས་བྱ་རྒྱུ་དེ་ཡིན་པ་དང་། ས་ཁང་མེད་པའི་བོད་མི་ཚོར་གཞིས་ཆགས་ཁག་ཏུ་གནས་སྤོས་བྱེད་རྒྱུ་ཡི་ལས་འཆར་སྒྲིག་བཞིན་ཡོད། འོན་ཀྱང་རྡ་རམ་ས་ལའི་ཁུལ་དུ་ས་ཆའི་དཀའ་ངལ་ཡོད་པའི་ཁར། བོད་མི་500་ལྷག་གིས་ཁུལ་འདིར་ས་ཁང་དགོས་པའི་ཐོ་འགོད་བྱས་འདུག་པ་མ་ཟད། དཀའ་ངལ་དེ་དག་སེལ་ཐབས་ཞུས་ཀྱང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ལ་ཧི་མ་ཅལ་མངའ་སྡེའི་ནང་ཁྲིམས་མཐུན་གྱི་ས་ཆ་ཉོ་རྒྱུ་ཡི་ཆོག་མཆན་མེད་པར་བརྟེན། འབྱུང་འགྱུར་ནང་སྲིད་ལས་ཁུངས་ལ་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཉོ་རྒྱུ་ཡི་ཆོག་མཆན་མ་རག་བར་དུ་བོད་མི་ཚོར་ རྡ་རམ་ས་ལའི་ཁུལ་དུ་ས་ཁང་མཐུན་རྐྱེན་སྦྱོར་སྤྲོད་བྱེད་རྒྱུ་ཡི་གནས་བབ་མེད་ཅེས་གསུངས་གནང་སོང་། ད་གལ་སྲིད་ཁྱེད་རང་ཚོ་ནང་ལོགས་ལ་ད་རྡ་རམ་ས་ལ་གཡས་གཡོན་ལ་ཐབས་ཤེས་ཅིག་ཐོན་ནས་མ་གཏོགས་ཅིག་རྩ་བ་ཉིད་ནས་འགྲོ་གི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ས་ཆ་ཉོ་ཡས་རག་པ་དང་ཁྲིམས་མཐུན་གྱི་ཐོག་ནས་ཁང་པ་རྒྱབ་ཡས་ཀྱི་ཆོག་མཆན་ཅིག་མ་རག་བར་དུ་ང་ཚོ་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད། དེ་ངས་ད་རིང་གསལ་པོ་བྱས་ནས་ཞུ་གི་ཡིན། ཨ་ནི་འདི་འདྲའི་ཅིག་གི་དུས་ཚོད་འགོར་བ་ཡིན་ན། ཨ་ནི་འདིའི་བར་དེ་ལ་ང་དཀའ་ངལ་ཅིག་འདུག་ཁང་པ་མེད་གཉིས་མེད་ཟེར་འདི་ཞུ་ག་མ་ཡོང་རོགས་བྱེད་ཟེར་ལབ་ཀྱི་ཡོད། ད་ལྟ་ང་ཚོས་ཕུལ་གྱི་ཡོད། གཞིས་ཆགས་ལ་མར་འགྲོ་ན་ང་ཚོ་ས་ཆ་དཀའ་ངལ་ཡོད་མ་རེད། གཞིས་ཆགས་ཚང་མ་ལོག་གཞིས་ཆགས་ཀྱི་ས་ཆ་རེད། དེ་ཡིན་དུས་ཙམ་པ་ལ་བདག་དབང་དཀའ་ངལ་ཡོད་མ་རེད། བོད་མི་གཞན་པ་ཚང་མ་ལོག་ལ་ག་འདྲས་བྱེད་ཀྱི་ཡོད་ན་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་རེད་མ་གཏོགས་ཅིག་གིས་འདི་ལ་ཁྱད་པར་གང་ཡང་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་2021ལོའི་ཕྱི་ཟླ་5པའི་ནང་སྲིད་སྐྱོང་གི་ལས་འཁུར་དམ་འབུལ་ཞུས་པ་ནས་བཟུང་བཞུགས་སྒར་རྡ་རམ་ས་ལར་བོད་མིའི་འདུས་སྡོད་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད། འདས་པའི་ལོ་གཉིས་དང་ཕྱེད་ཀའི་ལྷག་རིང་བལ་ཡུལ་དང་འབྲུག་ཕུད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཧ་ལམ་ཆ་ཚང་ནང་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་གྲུབ་ཟིན་ཡོད་པ་རེད། བཞུགས་སྒར་དུ་འདི་ཚེས་7རེས་གཟའ་ཕུར་བུའི་ཉིན་བོད་ཀྱི་སྨན་རྩིས་ཁང་དང་། ཞྭ་ལུ་དགོན་པ། ཤུག་གསེབ་དགོན་པ། འཇམ་དབྱངས་ཆོས་གླིང་། ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་བཅས་སུ་གནས་གཟིགས་སུ་ཕེབས་པའི་རྗེས། རྡ་ས་ས་གནས་མང་ཚོགས་དང་མཇལ་འཕྲད་ཀྱིས་གསུང་བཤད་གནང་བའི་སྐབས། བཀའ་ཤག་སྐབས་16པའི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་སླད་མུ་མཐུད་འབད་བརྩོན་གནང་མུས་ཡིན་པ་གསུངས་ཤིང་། ད་ལྟའི་ཆར་བཙན་བྱོལ་བོད་མིའི་སྒེར་སོ་སོའི་གནས་སྟངས་ཡར་རྒྱས་ཕྱིན་ཡོད་ཀྱང་། སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ཡར་རྒྱས་ཡོང་བར་ཚང་མས་མཉམ་རུབ་ཀྱིས་ཕྱག་ལས་གནང་དགོས་པ་གལ་ཆེ་ཞེས་དང་། ད་ལྟའི་བཀའ་ཤག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སེལ་དགོས་པའི་དཀའ་ངལ་ཆེ་ཤོས་ཤིག་ནི། བཙན་བྱོལ་བོད་མིའི་མི་འབོར་ཉུང་དུ་སོང་ནས་བོད་མིའི་རུབ་སྡོད་གཞིས་ཆགས་དེ་དག་ཁ་ཐོར་དུ་འགྲོ་བཞིན་ཡོད་པ་དེ་ཡིན་ཞེས་གསུངས་གནང་སོང་། ད་གཞིས་ཆགས་འདི་གའི་དེ་ལ་མི་ཕར་ཐོན་གཞོན་སྐྱེས་མང་ཐོན་བྱས་ཕྲུ་གུ་དཀའ་ངལ་འཕྲད་ཀྱི་ཡོད་དུས། ཨ་ནི་བོད་ནས་གསར་དུ་ཕེབས་མཁན་འདི་གའི་དེ་ང་ཚོ་གཞིས་ཆགས་ཆེ་ཁག་ཚོ་ནང་ཆུང་ཆུང་དང་དེ་ཚོ་ཁུག་ཀྱོག་ཚོ་མ་ཡིན་པ་ཅིག་ཆེ་ཁག་ཚོ་ནང་ལོགས་ལ་མར་ཞིག་སྤོས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྤུ་གུ་ཅིག་སྐྱེས་ཡོང་གི་རེད། ཨ་ནི་སློབ་གྲྭར་དཀའ་ངལ་འཕྲད་ཀྱི་མ་རེད། ཨ་ནི་སྤྱི་ཚོགས་ཁོ་རང་ལ་ཕན་གྱི་རེད། གང་ལྟར་ད་ལྟའི་བཀའ་ཤག་སྐབས་16འདི་གི་བསམ་བློ་ག་རེ་བཏང་པ་ཡིན་ནའི་ཚང་མ་ལོ་སོ་སོའི་གི་དུས་ཡུན་འདི་ལས་ཀ་བྱེད་པའི་དུས་ཡུན་འདི་གཅིག་པུ་མ་ཡིན་པ། མ་འོངས་པ་ལོ་5་10་15་20གི་བསམ་བློ་ད་ལྟ་ནས་བཏང་ཐུབ་ཡ་ཅིག་བང་སྒྲིག་ཐུབ་ཡ་ཅིག་དེ་འདྲའི་ཅིག་སྒང་ལ་བསམ་བློ་བཏང་འགྲོ་གི་ཡོད་རེད། ད་ལྟ་ལས་གཞི་དེ་ལས་ད་ང་ཚོ་རྩིས་ཅིག་སྐོར་ཡོད་དུས་ཙམ་པར་ཌོ་ལར་ས་ཡ་མང་པོ་འགྲོ་གི་འདུག། གཞན་ཡང་འདས་པའི་ཉིན་གྲངས་ཤིག་རིང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡ་ས་གངས་སྐྱིད་དཔེ་སྟོན་སློབ་གྲྭ་དང་རྡ་ཤོད་བོད་ཁྱིམ་སློབ་གྲྭ། བཞུགས་སྒར་ཉེ་འདབས་སུ་ཆགས་པའི་ཤེས་རབ་དགའ་ཚལ་གླིང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། སྒྲོལ་མ་གླིང་། ཚད་མེད་དགའ་ཚལ་གླིང་། ཇོ་ནང་དགོན་པ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། སྙིང་སྟོབས་གླིང་། རྒྱུད་སྟོད་དགོན་པ། གོ་པལ་པུར་བོད་ཁྱིམ་སློབ་གྲྭར། ལྕགས་མོ་འདྲ། དེ་བཞིན་བོད་ཀྱི་ཟློས་གར་ཚོགས་པ་དང་བྱམས་པ་གླིང་རྒས་གསོ་ཁང་། གཏོང་ལེན་སློབ་གྲྭ། བཙུན་དགོན་དགེ་ལྡན་ཆོས་གླིང་སོགས་ཀྱི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་བཙན་ཁྲིད་བྱས་པའི་གནད་དོན་ཐད་ཀྱི་ལས་དོན་ཚོགས་ཆུང་གིས་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་ཏེ། བོར་བརླག་ཕྱིན་པའི་བོད་མི་16གི་གནས་སྟངས་གསལ་ཁ་དགོས་པའི་འབོད་སྐུལ་ཞུས་ཡོད་པ་ལྟར། གྱོད་དོན་དེའི་ཐད་བོད་མི་ཚོའི་གནས་བབ་ཐོག་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བློ་འཚབ་ཆེན་པོ་སྐྱེ་གཞིར་གྱུར་ཡོད་པ་འཇར་མན་ཡན་ལག་གི་ལས་ཁུངས་ཀྱི་འགན་འཛིན་ཀའི་མུ་ལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། As this is one of the many patterns of human rights violations that are being perpetrated in Tibet. ཀའི་མུ་ལ་ལགས་ཀྱིས་བོད་ནང་བོད་མི་རྣམས་ཡང་ཡང་བཙན་ཤེད་ཀྱིས་བོར་བརླག་གཏོང་བའི་གནད་དོན་དེ་ནི་བློ་འཚབ་སྐྱེ་གཞི་ཞིག་ཡིན་པ་དང་། བཙན་ཁྲིད་བྱས་པའི་བོད་མི་རྣམས་ལ་རྒྱུན་དུ་མནར་གཅོད་སྡུག་སྦྱོང་དྲག་པོ་མྱོང་བཞིན་པ་དང་། ཁོང་ཚོའི་ནང་མི་ཚོས་བོད་མི་དེ་དག་ལ་ཉེས་འཛུགས་ག་རེ་བྱས་པ་དང་། ཁྲིམས་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད། ཡང་ན་དགོས་ངེས་དུས་ཐོག་སྨན་བཅོས་ཀྱི་མཐུན་རྐྱེན་ཐོབ་ཀྱི་ཡོད་མེད་ཤེས་རྟོགས་མེད་པའི་ཐད་ཐུགས་ཚོར་ཡོད་པ་གསུངས་འདུག། རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ལྔ་ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་གྱུར་པའི་ཐད་ཀྱི་ལས་དོན་ཚོགས་ཆུང་གི་ངོས་ནས། ཕྱི་ལོ་2023ཕྱི་ཟླ་2པའི་ནང་འཚོགས་པའི་ཚོགས་ཆེན་ཐེངས་129པའི་ཐོག་བོད་མི་རྡོ་སྐྱབས་ལགས་དང་རྒྱལ་མཚན། བློ་ཚེ། གསལ་གྲགས། སྟོབས་དགའ། ཤེས་རབ་རྡོ་རྗེ། བསྟན་འཛིན་ཉི་མ། དབང་ཆེན་ཉི་མ། གཡུ་སྒྲོག། པད་མ་རིན་ཆེན། གངས་སྐྱེས་སྒྲུབ་པ་སྐྱབས། གངས་བུ་གཡང་སྒྲུབ། བསམ་གྲུབ། བསོད་ནམས། དེ་མིན་འཛམ་དཀར་དང་ཚེ་རིང་སྒྲོལ་མ་བཅས་ཀྱི་མིང་གསལ་འདོན་གྱིས་རྒྱ་ནག་གཞུང་གིས་བོད་མི་དེ་དག་གི་གནས་སྟངས་གསལ་ཁ་འདོན་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། བོད་མི་འདི་དག་གར་ཡོད་སོགས་ཀྱི་གནད་དོན་ཐད་གསལ་བཤད་ཇི་ཡོད་པེ་ཅིན་དུ་ཡོད་པའི་རྒྱ་ནག་ཕྱི་སྲིད་ལས་ཁུངས་དང་། ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་གསར་འགོད་འབྲེལ་མཐུད་པར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲེལ་བ་ཞུས་པར་ད་བར་ལན་འདེབས་གང་ཡང་བྱས་མ་བྱུང་། ལ་དྭགས་ས་གནས་སུ་གནམ་གཤིས་ཕོག་པའི་རྐང་སྤོལ་རྩེད་འགྲན་ནང་དུ་མཐའ་མའི་རྩེད་འགྲན་སྐབས་རྒྱ་གར་ལྡི་ལི་རུ་ཁག་དང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་དབར་རྩེད་འགྲན་གནང་བའི་མཐའ་མར། བོད་རྒྱལ་ཡོངས་རྩེད་འགྲན་རུ་ཁག་འདི་བཞིན་ཨང་རིམ་གཉིས་པར་སོན་ཡོད་པ་རེད། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་ས་གནས་སུ་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་དོ་སྣང་སླེབས་ཕྱིར། གནམ་གཤིས་ཕོར་པ་ཞེས་པའི་རྐང་སྤོལ་རྩེད་འགྲན་ཞིག་ཕྱི་ཟླ་9་པའི་ཚེས་1་ནས་འགོ་འཛུགས་བྱུང་བ་བཞིན། དེ་རིང་ཚེས་7་ཉིན་མཇུག་སྒྲིལ་བྱུང་སོང་། དེ་ཡང་ལ་དྭགས་ས་མཐོན་པོ་ལ་ཆགས་དུས་གནམ་གཤིས་འགྱུར་ལྡོག་རྐྱེན་པས་ས་གནས་སུ་ཤུགས་རྐྱེན་ཇི་འདྲ་བྱུང་གི་ཡོད་པ་དང་། དེ་བཞིན་ལ་དྭགས་ས་གནས་དེ་ཉིད་ཁར་བོན་ནིའུ་ཊྲལ་ལམ་ནག་རྫས་མེད་པ་བཟོ་རྒྱུ། ཡང་ས་ཕྱོགས་གང་སར་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཇི་འདྲ་འཕྲད་ཀྱི་ཡོད་པ་དེ་ཀུན་ལ་གཞུང་དང་སྒེར་ཚང་མས་དོ་སྣང་སྟོན་པའི་རེ་བར་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གསུངས་སོང་། དེ་ཡང་གནམ་གཤིས་ཕོར་པའི་ཉིན་མཐའ་མའི་རྩེད་འགྲན་སྐབས་ཀྱི་སྐུ་མགྲོན་གཙོ་བོར་ལ་དྭགས་དབུས་གཞུང་མངའ་སྡེའི་སྲིད་འཛིན་གཞོན་པ་དང་གཞན་དམིགས་བསལ་སྐུ་མགྲོན་དུ་རྒྱ་གར་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་ཚོགས་གཙོ་དང་དྲུང་ཆེ། ཡང་ས་གནས་ཀྱི་གནད་ཡོད་མི་སྣ། དེ་བཞིན་རྐང་སྤོལ་རྩེད་འགྲན་པ་གྲགས་ཅན་བྷའི་ཅུང་བུ་ཊི་ཡ་ལགས་ཕེབས་འདུག་ལ་དྭགས་ས་གནས་སུ་ཐེངས་དང་པོ་ཚད་མཐོན་པོའི་ཐོག་གནམ་གཤིས་ཕོར་པའི་རྩེད་འགྲན་ཚུགས་ཡ་དེར་བྷའི་ཅུང་བུ་ཊི་ཡ་ལགས་ཀྱིས་བསྔགས་བརྗོད་ཡོད་པ་གསུངས་སོང་། གནམ་གཤིས་ཕོར་པའི་ཉིན་མཐའ་མའི་རྩེད་འགྲན་ལ་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་དང་ལྡི་ལི་རྐང་སྤོལ་རུ་ཁག་གཉིས་བར་རྩེ་བ་དེར་ལྡི་ལི་རྐང་སྤོལ་རུ་ཁག་ལ་སྤོ་ལོ་6་གིས་རྒྱལ་ཁ་ཐོབ་སོང་། བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་ད་ལན་གནམ་གཤིས་ཕོར་པའི་རྩེད་འགྲན་མཐའ་མར་འབྱོར་བ་དེར་བྷའི་ཅུང་བུ་ཊི་ཡ་ལགས་ཀྱིས། It's very, very good. Tibetan team, especially national team, I'm seeing it for the first time. ང་རང་གིས་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རྩེད་འགྲན་དེ་རིང་ཐེངས་དང་པོ་མཐོང་སོང་། འོན་ཀྱང་བོད་པའི་རྐང་སྤོལ་རྩེད་འགྲན་མང་པོ་ཞིག་སྔོན་ནས་རྡ་རམ་ས་ལ་ལ་ངས་ལྟ་མྱོང་ཡོད། ངའི་བསམ་པ་ལ་བོད་པའི་སྤྱི་ཚོགས་ནང་རྐང་སྤོལ་རྩེད་མཁན་ཡག་པོ་མང་པོ་འདུག་ང་རང་སྒེར་གྱི་རྐང་སྤོལ་རུ་ཁག་ནང་བོད་པ་གཉིས་གསུམ་ཡོད། ད་ལྟ་ལབ་པ་བཞིན་རྩེད་མོ་ཡག་པོ་རྩེད་མཁན་མང་པོ་འདུག་ལབ་དུས་སླེབས་ལ་ཉེ་བའི་དུས་ལ་ཡང་བོད་པའི་རྐང་སྤོལ་རུ་ཁག་ནང་རྩེད་འགྲན་པ་མང་དུ་འགྲོ་བ་དང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་ཡག་ཏུ་འགྲོ་གི་རེད་བསམ་གྱི་འདུག་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་ནས་ལ་དྭགས་ས་གནས་སུ་གནམ་གཤིས་ཕོར་པའི་རྐང་སྤོལ་རྩེད་འགྲན་གྱི་ཉིན་མཐའ་མ་སླེབས་པ་ནི་འཛམ་གླིང་ས་ཕྱོགས་མང་པོར་རྐང་སྤོལ་རྩེད་འགྲན་ནང་མཉམ་ཞུགས་གནང་བའི་ནང་ནས་ད་ལན་ཐེངས་དང་པོ་ཡིན་དུས། བསྟན་འཛིན་རྣམ་རྒྱལ་ལགས་ཀྱིས་རྩེད་འགྲན་པ་ཞིག་གི་ཚུལ་དུ་ཚོར་བ་འདི་ལྟར་གསུངས་གནང་བྱུང་། ཕའི་ནལ་སླེབས་དུས་དངོས་གནས་འོ་ར་ཚོར་བ་སྐྱིད་པོ་ཞིག་དང་ང་ཚོ་ད་ཧིས་ཊོ་རི་ཀི་རི་ཨེཊ་འགྲོ་ཕྱིར་དང་ང་ཚོ་ར། ཨ་ད་བར་དུ་ཚར་དང་པོ་རེད། ང་ཚོ་བོད་པ་ཊོར་ན་མེན་ཊི་མང་པོ་རྩེས་ཡོད་རེད་དེ། ཡིན་ན་ཡང་ཕའི་ནལ་དེ་ཚར་དང་པོ་ཆགས་ཡོད་རེད་ད། ཨ་ནི་གཅིག་ལ་ལ་དྭགས་མི་མང་གིས་རྒྱབ་སྐྱོར་དེ་འདྲ་ཡག་པོ་གནང་སོང་ར། ཨ་ནི་དམིགས་བསལ་གྱིས་ཨ་ནི་TCVཕྲུ་གུ་ཚོ་ལ་རྒྱབ་སྐྱོར་བྱ་བ་དཔེ་ཡག་པོ་སླེབས་སོང་ར། Thank you so much. སྐབས་དེ་ད་ག་ལབ་དགོས་རེད། དང་པོ་དེ་ལ་དང་པོ་དེ་ད་འདི་ང་ཚོ་ལ་དྭགས་དང་པོ་སླེབས་དུས་དཀའ་ལས་ཞུ་ཐུབ། ལ་དྭགས་ལ་རྩེ་ཞིག་ད་དང་པོ། དཀའ་ལས་ཞུ་ཐུབ། དེ་རིང་ང་ཚོ་གིས་ད་བེསི་ཊི་ཊ་རའི་བྱེད་རེད། ཡིན་ན་ཡང་ག་ལབ་དགོས་རེད། ལག་དེ་ང་ཚོ་ལ་མེད་དུས་བྱས་མེད་ད། ཕུཊ་བོལ་ལ་དེ་མཚམས་མཚམས་ཁྱེད་ཚོ་ཞུ་ད། ལ་དྭགས་གནམ་གཤིས་ཕོར་པའི་ཉིན་མཐའ་མའི་རྩེད་འགྲན་སྐབས་ཀྱི་ཕུལ་བྱུང་རྩེད་འགྲན་པའི་བྱ་དགའ་ལྡི་ལི་རྐང་སྤོལ་རུ་ཁག་ནས་ཡིན་པ་ཧི་མན་ཤུ་ལགས་ལ་ཐོབ་པའི་ཁོང་གི་ཚོར་བར་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། It's very difficult to play here. ལ་དྭགས་ལ་རྩེད་མོ་རྩེ་ཡ་དེ་ཁག་པོ་དཔེ་བྱུང་སོང་། རྩེད་འགྲན་ཐོག་མ་དེའི་རྗེས་ལ་ལས་སླ་རུ་འགྲོ་གི་འདུག་ཡང་ལ་དྭགས་ལ་བསྐྱར་དུ་རྩེ་ཐུབ་པའི་རེ་བ་ཡོད། བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་གོ་ར་སྲུང་མཁན་བསྟན་འཛིན་བསམ་གྲུབ་ལགས་ཀྱིས་ད་ལན་གྱི་རྩེད་འགྲན་འདི་ག་འདྲ་བྱུང་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ། ཉི་མ་དང་པོ་ནས་ད་ལྟ་བར་དུ་ཨེགས་པི་རི་ཡེན་སི་དཔེ་ཡག་པོ་རག་སོང་། ཤེས་བྱ་མང་པོ་རག་སོང་། ག་ཡིན་ན་ང་ཚོ་འགྲོ་ཊིམ་ཆ་ཤས་འགྲོ་བྱས་ན། ཆག་ཆེན་རྩེ་མཁན་ཞིག་མ་རེད། ཚང་མ་དེ་ལ་རྒྱལ་མཚམས་ལ་སླེབས་མཁན་རེད། དེའི་ཟིན་དུས་སྐབས་དུ་ཊོར་ན་མེན་ཊི་འདི་ཆེན་པོ་ལ་དང་ཕྱོགས་གཅིག་ནས་འཛུལ་ཞུགས་བྱེད་ཐུབ་ལ་ཨ་ནི་བསོད་བདེ་ཆེན་པོ་ཡིན་བསམ་སོང་། འདིའི་སྒང་ལ་ཡ་མེཆ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ཨ་ནི་རེསི་ཊི་གི་ཞེ་དྲག་རག་མ་སོང་། འདི་གི་ནང་ལོགས་ལ་པི་ལེ་ཡར་གང་ཚ་གི་ངེས་ཅན་པར་ཕོམ་ཡག་པོ་བྱས་སོང་ཕའི་ནལ་བར་དུ། ཡིན་ནའི་དེ་རིང་རྩིས་གཞི་ལ་ཡ་ལྡི་ལི་འགྲོ་རྩིས་གཞི་ཡིན་ན་ཊིམ་དཔེ་ཡག་པོ་རེད། འདི་ག་དེ་རིང་ནང་ལོགས་ལ་ཡ་ཁོང་ཚོ་གི་ཡང་ཁོ་རང་ཚོ་སི་ནི་ཡར་པི་ལེ་ཡར་གི་གང་ག་ཞིག་བཅུག་ཤག་གཞན་དང་མི་ཁ་སང་དང་མི་འདྲ། འོ་འདི་གི་ཨ་ནི་དེ་རིང་ཨེགས་པི་རི་ཡེན་སི་ལ་ང་ཚོ་ཕལ་ཆེར་བིཊ་ཆགས་སོང་ལབ་ན་འགྲིག་ཤག་ག་ཅི་ན་ན་ཁོ་རང་ཚོ་ད་རྩེད་མོ་མང་པོ་རྩེ་བའི་ཉམས་མྱོང་དེ་ཁོ་རང་གི་བིཊ་ཆགས་མ་གཏོགས་གཞན་པ་ང་ཚོ་དམིགས་བསལ་གྱི་ཞིའུ་ཞིའུ་ད་ང་ཚོ་ཨེ་འདྲས་ང་ཚོ་སྐྱོ་བོ་རང་མི་འདུག་དེ་ཡིན་ནའི་ད་ཁྱད་པར་གཙོ་བོ་དེ་རང་འགྲོ་གི་འདུག་ག་ཅི་ན་ན་ད་ཉམས་མྱོང་འདི་ལ་ཡོད་ར། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བུ་མོ་རྐང་སྤོལ་རུ་ཁག་གི་གོ་ར་སྲུང་མཁན་བདེ་ཆེན་སྒྲོལ་དཀར་ལགས་ཀྱིས་ད་ལན་ལ་དྭགས་ས་གནས་སུ་ཚད་མཐོ་བའི་རྐང་སྤོལ་རྩེད་འགྲན་ཚུགས་པར་ཁོང་སྒེར་ལ་སེམས་ཤུགས་འཕར་མ་ཞིག་སྐྱེས་ཡོད་པ་གསུངས་བྱུང་། ཚོར་ཡ་ལེ་དེ་ནས་མེཆ་ཀུན་ནང་དེ་ལྡེ་མོ་སོང་ང་ལ་ལེ་དེ་ནས་ཊི་བེཊ་ཊིམ་ཡང་ལྡི་ལི། ཕོར་པ་བཙུགས་པ་དེ་སྐྱིད་པོ་དཔེ་བྱུང་སོང་། རྩེད་འགྲན་པ་མང་པོ་ཞིག་ཕྱི་ལོགས་ནས་འབོད་ཡོད་དུས་ལ་དྭགས་པ་ཚོར་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བ་དང་སྦྱང་ཡ་མང་པོ་ཡོད་རེད་བསམ་གྱི་འདུག་ང་རང་རྩེད་འགྲན་པ་ཞིག་ཡིན་པའི་ཆ་ནས་སྦྱང་རྒྱུ་མང་པོ་དཔེ་བྱུང་སོང་། དཔེར་ན་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་གོ་ར་སྲུང་མཁན་ཧ་ལས་པ་ཡག་པོ་འདུག་ང་རང་ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བུ་མོ་རྐང་སྤོལ་རུ་ཁག་གི་གོ་ར་སྲུང་མཁན་ཞིག་ཡིན་པའི་ཆ་ནས་ཁོང་རང་འདྲ་བོ་ཡག་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། གནམ་གཤིས་ཕོར་པའི་རྩེད་འགྲན་སྐབས་ཀྱི་རྩེད་དཔང་གི་ཐུགས་འགན་བཞེས་མཁན་སྦྱིན་པ་ཆོས་བཟང་ལགས་ཁོང་གིས་ད་ལན་གནམ་གཤིས་ཕོར་པའི་རྩེད་འགྲན་དེར་རྩེད་དཔང་གནང་བའི་ཉམས་མྱོང་དུ་འདི་ལྟར་གསུངས་གནང་བྱུང་། ད་ང་ཚོ་ཐེངས་དང་པོ་འགྲོ་ཞིག་འདི་འདྲའི་པོ་རོ་ཕེ་ཤ་ནལ་པི་ལེ་ཡར་མཉམ་དུ་ཌིལ་བྱས་ཞོར་འདི་ཚོར་བ་འདི་ད་ག་ལ་ད་ང་ཚོ་ལ་འདི་ལར་ནིང་ཨེགས་པི་རི་ཡེན་སི་ཞིག་ད་འདི་ལ་ནི་མ་འོངས་པ་ཡིན་ན་ད་ང་ཚོ་ནོར་འཁྲུལ་ཆ་ང་ཆུང་ཤོར་དུས་ནི་མ་འོངས་པ་འདི་ནོར་འཁྲུལ་དེ་ཚོ་མ་ཡོང་ཡས་ཞིག་ད་ང་རང་ཚོ་ཐབས་ཤེས་བྱེད་ཡ་རེད། དཔེ་ཨ་ནི་ཉམས་མྱོང་ཡག་པོ་ཞིག་བསགས་ས་འདི། ལ་དྭགས་ས་གནས་འཛིན་སྐྱོང་ནས་ད་ལོ་གནམ་གཤིས་ཕོར་པའི་རྩེད་འགྲན་དེ་ཉིད་ཡག་པོ་བྱུང་ཡིན་དུས། ཕུགས་སུ་ཡང་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བདེ་ཆེན་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་རང་གི་ལག་རེད་ཅེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཅི།